དབྱིངས་ཀྱི་རང་བཞིན་གདོད་ནས་ལྷུན་གྲུབ་ལ། ཕྱི་དང་ནང་མེད་ཀུན་ཏུ་ཁྱབ་པར་བརྡལ། མཐའ་དབུས་མུ་མེད་སྟེང་འོག་ཕྱོགས་མཚམས་མེད། ཕྱོགས་མཚམས་དེ་ཡང་དུ་གཉིས་མེད་རིག་པ་མཁའ་ལྟར་དག། དམིགས་བསམ་སྤྲོ་བསྡུ་བྲལ་བའི་ཀློང་ཉིད་དུ། སྐྱེ་མེད་དབྱིངས་ལས་སྐྱེ་བའི་ཆོ་འཕྲུལ་རྣམས། ཅིར་ཡང་མ་ངེས་གར་ཡང་རྒྱ་ཆད་མེད། འདི་ཞེས་མི་མཚོན་དངོས་པོ་མཚན་མ་མེད། ཕྱོགས་ཆ་ནམ་མཁའ་འདྲ་བའི་རང་བཞིན་ལ། སྐྱེ་མེད་ལྷུན་གྲུབ་སྔ་ཕྱི་ཐོག་མཐའ་བྲལ། འཁོར་འདས་ཀུན་གྱི་ངོ་བོ་བྱང་ཆུབ་སེམས། མ་བྱུང་མ་སྐྱེས་མ་ངེས་ལྷུན་གྲུབ་ནི། གང་ནས་མ་འོངས་གར་ཡང་སོང་བ་མེད། སྔ་ཕྱི་རིས་མེད་བྱང་ཆུབ་སེམས་ཀྱི་ཀློང་། འགྲོ་དང་འོང་མེད་ཀུན་ཏུ་ཁྱབ་པར་བརྡལ། ཐོག་མཐའ་དབུས་མེད་ཆོས་ཉིད་དེ་བཞིན་ཉིད། ཕྱམ་གདལ་མཁའ་མཉམ་དག་པའི་རང་བཞིན་ལ། ཐོག་མཐའ་མེད་དེ་སྔ་ཕྱི་ཡུལ་ལས་འདས། སྐྱེ་འགག་མེད་དེ་དངོས་པོ་མཚན་མ་མེད། འགྲོ་འོང་མེད་དེ་འདི་ཞེས་མཚོན་དང་བྲལ། རྩོལ་ཞིང་སྒྲུབ་མེད་བྱ་བའི་ཆོས་ཀྱིས་སྟོང་། ཕྱོགས་ཆ་དབུས་མེད་དེ་བཞིན་ཉིད་ཀྱི་གཞི། དམིགས་མེད་རྒྱུན་ཆད་མེད་དེ་མཉམ་པའི་ཀློང་། ཐམས་ཅད་ཆོས་ཉིད་མཉམ་པའི་རང་བཞིན་ལས། མཉམ་པའི་ཀློང་ན་མི་གནས་གཅིག་ཀྱང་མེད། གཅིག་མཉམ་ཀུན་མཉམ་བྱང་ཆུབ་སེམས་ཀྱི་ངང་། མ་སྐྱེས་མཁའ་མཉམ་ཡངས་པར་ཕྱམ་གདལ་བའི། མཉམ་ཉིད་ངང་ལས་རྒྱུན་ཆད་མེད་པའི་ཕྱིར། ལྷུན་གྲུབ་ཕྱོགས་མེད་ཀུན་ཁྱབ་བརྡལ་བའི་རྫོང་། སྟེང་འོག་བར་མེད་ཡེ་ཀློང་ཡངས་པ་རྫོང་། ཕྱོགས་མེད་ཀུན་ཤོང་སྐྱེ་མེད་ཆོས་སྐུའི་རྫོང་། མི་འགྱུར་ལྷུན་གྲུབ་རིན་ཆེན་གསང་བའི་རྫོང་། སྣང་སྲིད་འཁོར་འདས་ཡེ་རྫོང་ཕྱམ་གཅིག་རྫོང་། ཕྱོགས་མེད་ཀུན་ཁྱབ་བརྡལ་བའི་ས་གཞི་ལ། འཁོར་འདས་རིས་མེད་བྱང་ཆུབ་སེམས་ཀྱི་མཁར། ཆོས་ཉིད་ཀློང་ཡངས་རྩེ་མོ་ལྷུན་སྟུག་ཅིང་། མ་བྱས་རང་བཞིན་ཕྱོགས་བཞི་ཡངས་པའི་དཀྱིལ་ལས། རིམ་ཚུལ་བྲལ་བའི་འཇུག་སྒོ་ཤིན་ཏུ་ཡངས། ལྷུན་གྲུབ་འབྱོར་པའི་བཀོད་པས་བརྒྱན་པ་དེར། རང་བྱུང་ཡེ་ཤེས་རྒྱལ་པོ་གདན་ལ་བཞུགས། བདུད་སྒྲོལ་སྣང་བ་ཡེ་ཤེས་རྩལ་རྣམས་ཀུན། ལྷུན་པོར་གྱུར་པ་ཡུལ་ལ་དབང་བསྒྱུར་ཞིང་། རང་གནས་བསམ་གཏན་བཙུན་མོ་དམ་པ་དང་། དགོངས་པ་རང་ཤར་སྲས་དང་བྲན་གཡོག་བཅས། བདེ་ཆེན་ཀློང་དཀྱིལ་རང་གསལ་རྟོག་པ་མེད། མི་གཡོ་བསམ་བརྗོད་བྲལ་བའི་ངང་ཉིད་ལས། སྣང་སྲིད་སྣོད་བཅུད་ཀུན་ལ་མངའ་དབང་བསྒྱུར། སྤྱོད་ཡུལ་ཡངས་པའི་ཡུལ་ཁམས་རྒྱ་ཆེའོ། ཡུལ་དེར་གནས་ན་ཐམས་ཅད་ཆོས་ཀྱི་སྐུ། རང་བྱུང་ཡེ་ཤེས་གཅིག་ལས་མ་གཡོས་པས། མ་བྱས་ཡེ་ཤེས་རྩོལ་སྒྲུབ་འདས་པ་ཉིད། སྒྲ་ཟུར་མེད་པའི་ཐིག་ལེ་ཟླུམ་པོའི་ནང་། ཇི་བཞིན་ཡེ་ཤེས་མེད་པའི་ཀློང་དུ་བསྐྱིལ། འགྲོ་དྲུག་གནས་དང་སངས་རྒྱས་ཞིང་ཁམས་ཀྱང་། གཞན་ན་མེད་དེ་ཆོས་ཉིད་ནམ་མཁའི་ངང་། རང་གསལ་བྱང་ཆུབ་སེམས་སུ་རོ་གཅིག་པས། རིག་པའི་ངང་དུ་འཁོར་འདས་འོབས་ཆུ་བོ། ཐམས་ཅད་ཀུན་འབྱུང་ཆོས་དབྱིངས་མཛོད་དེ་ནས། འདས་པ་མ་ཟད་ཡེ་ནས་ལྷུན་གྲུབ་པའི། ཆོས་སྐུ་མི་འགྱུར་ཡུལ་མེད་ཀུན་འབྱམས་ལ། ཕྱི་ནང་སྣོད་བཅུད་སྣང་བ་ལོངས་སྤྱོད་རྫོགས། གཟུགས་བརྙན་ལྟ་བུར་གང་ཤར་རང་ཤར་སྤྲུལ་པའི་སྐུ། སྐུ་གསུམ་རྒྱན་དུ་མ་རྫོགས་ཆོས་མེད་པས། ཐམས་ཅད་སྐུ་གསུང་ཐུགས་ཀྱི་རོལ་པར་ཤར། བདེ་གཤེགས་ཞིང་ཁམས་མ་ལུས་གྲངས་མེད་ཀྱང་། ཉིད་ལས་བྱུང་བའི་སེམས་ཉིད་སྐུ་གསུམ་ཀློང་། འཁོར་བའི་རང་བཞིན་འགྲོ་དྲུག་གྲོང་ཁྱེར་ཀྱང་། ཆོས་དབྱིངས་ངང་ལས་གཟུགས་བརྙན་ཤར་བ་ཙམ། སྐྱེ་ཤི་གདན་དུ་སྣ་ཚོགས་སྣང་བ་ཡང་། སེམས་ཉིད་ཀློང་དེར་སྤྲུལ་པའི་ལྟད་མོ་བཞིན། མེད་ལ་ཡོད་ལ་སྣང་ལ་གཞི་མེད་པའི། མཁའ་ལ་སྤྲིན་བཞིན་གློ་བུར་རྐྱེན་བྱུང་ཙམ། ཡོད་མིན་མེད་མིན་རང་བཞིན་ཐ་དད་པའི། སྤྲོས་བྲལ་ཐིག་ལེའི་ངང་དུ་འོབས་ཆུ་བོ། སེམས་ཉིད་བྱང་ཆུབ་སེམས་ཀྱི་རང་བཞིན་ནི། མཁའ་ལྟར་དག་པའི་སྐྱེ་ཤི་བདེ་སྡུག་མེད། དངོས་པོ་རིས་མེད་འཁོར་འདས་ཆོས་ལས་གྲོལ། འདི་ཞེས་མི་མཚོན་མཁའ་ལྟར་རབ་ཡངས་པའི། མི་འགྱུར་མི་འཕོ་ལྷུན་གྲུབ་འདུས་མ་བྱས། འོད་གསལ་རྡོ་རྗེ་སྙིང་པོར་སངས་རྒྱས་པའི། ཐམས་ཅད་ཀུན་ཀྱང་རང་བྱུང་བདེ་བའི་ཞིང་། ལྷུན་མཉམ་བྱང་ཆུབ་མཆོག་གི་ངང་ཉིད་དུ། ཆོས་རིན་པོ་ཆེ་མཛོད་ལས། སྣང་གསལ་ཞིང་ཁམས་སུ་ཤར་བའི་ལེའུ་སྟེ་གཉིས་པའོ།